དེར་སྤྱི་ཟླ་9་པའི་ཚེས་19་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དངོས་སུ་འགོ་འཛུགས་གནང་བ་དང་སྟབས་བསྟུན། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ནི་སྤྱི་འཐུས་ཁག་ཅིག་ལ་ཡ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུས་པའི་སྐབས་ལ་ཡ་སྤྱི་འཐུས་མང་པོ་ཞིག་གིས་ནི་ད་རེས་ནི་ལུགས་མཐུན་གྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཡོང་བའི་ནི་རེ་བ་ཞུ་གི་འདུག་ཨ་ནི་གཤམ་ལ་ཡ་སྤྱི་འཐུས་ཁག་ཅིག་ལ་ཡ་དེ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། བཀུར་འོས་སྤྱི་འཐུས་རྣམ་པའི་གི་རྣམ་དཔྱོད་ལ་རག་ལས་པ་རེད་བ། དགོས་མཁོ་གཟིགས་མ་གཟིགས་ལ་ཡ། ཚོགས་གཙོ་ཚོགས་གཞོན་འཁྱེར་ཡོང་དགོས་ཡ་དེ་ཚོགས་གཙོ་ཚོགས་གཞོན་ལས་འགན་རེད། ཡིན་ནའི་གལ་ཏེ་ཨ་ནི་གྲོས་ཚོགས་ནང་ལ་འཁྱེར་བྱས་ཅན་དེ་འགྲོ་བཅུག་མ་བཅུག་དེ་བཀུར་འོས་སྤྱི་འཐུས་རྣམ་པའི་རྣམ་དཔྱོད་དང་ཨ་ནི་དེ་ལ་རག་ལས་པ་མེད་ཞིག་དེ་ཚོགས་གཙོ་ཚོགས་གཞོན་ལ་ཡ་མ་ཐུབ་ཡས་ཀྱི་རྒྱུ་མཚན་བཤད་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་མ་རེད་ཞུ་ཡ་ཡིན། བཅའ་ཁྲིམས་བསྐྱར་བཅོས་སྒང་ལ་ད་ལྟ་ང་ཚོ་ཚོགས་ཆུང་བཙུགས་ནས་ལས་ཀ་ཧུར་ཐག་འབད་ཐག་བྱས་པ་རེད། ཨ་ནི་ང་ལས་ཀ་ཚར་བ་རེད་དེ། ད་མ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གི་ཐག་བཅད་རེད་བ། བཅའ་ཁྲིམས་བསྐྱར་བཅོས་གནང་མ་དགོས་རྒྱུ་མཚན་ག་རེ་ན་གནང་མ་ཐུབ་པས། གནང་མ་ཐུབ་པ་གི་དེ་ང་ཚོ་འདི་ཡོད་རེད་བ། ཁྲིམས་ཞིབ་པ་གི་ཆ་རྐྱེན་ཡོད་རེད་བ། འདི་ཚོ་ང་ཚོ་ཚང་མ་ཐུབ་དཀའ་ལས་འཕྲད་ཡོད་རེད། བསྐྱར་བཅོས་མ་ཐུབ་ཡ་དེ་སྤྱི་འཐུས་རེ་ཟུང་དེ་རེད་ཟེར་ནས་ཡོད་མ་རེད། ད་སྤྱི་འཐུས་ཁྱོན་ཡོངས་ཀྱི་ཁུ་བཏང་ཡ་ལ་གྲོས་འཆར་ཅིག་ལོང་དགོས་ཡོད་ར། ད་དེ་གྲོས་འཆར་དེ་ལོང་ཡ་ལ་ད་རྣམ་པ་ཚོ་ཡིན་ན་ལས་ཨ་ནི་ཅིག་གྲོས་ཚོགས་ཀྱི་སྔ་རྗེས་བར་གསུམ་ལ་ཨ་ནི་སུས་སུས་ཀྱི་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཐད་གཏོང་ལམ་ཁ་ནས་ཚང་མ་རྣམ་པ་ཚོ་གསན་དང་གཟིགས་བཞིན་པ་རེད། དེ་གའི་སུས་རྒྱབ་སྐྱོར་བྱེད་ཀྱི་འདུག་སུས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་དེ་གའི་ལ་ཡ་ཨ་ནི་ཅིག་བདའ་འདེད་བཏང་ཡ་དང་དྲི་བ་བཏང་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོ་དམངས་གཙོ་གཞུང་རེད། མི་མང་གི་འཐུས་མི་ཚང་མ་གྲོས་ཚོགས་དེ་ནང་ཡོད་རེད། གྲོས་ཚོགས་དེ་ནང་ཡོད་དུས་ཙམ་པ་མི་མང་འཐུས་མི་དེ་ཚོ་གི་སོ་སོ་མི་མང་སོ་སོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་བཅོས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད། ཕྱོགས་ཡོངས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ནི་མི་མང་གི་དམངས་གཙོ་གི་ཨ་ནི་ཅིག་ཡང་དག་པ་དེ་ལག་བསྟར་བྱས་ནས་སོ་སོ་གི་སྐུ་ཚབ་གྲོས་ཚོགས་ནང་བཏང་བཞག་རེད། གྲོས་ཚོགས་འཐུས་མི་སོ་སོ་སྐུ་ཚབ་ཀྱིས་མཚོན་པའི་གི་སྐད་ཆ་བཤད་ཐུབ་དགོས་རེད་བསམ་གྱི་འདུག་ངས། ད་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། མི་མང་ཚང་མའི་གི་རེ་བ་ལ་དེ་ག་ཡོད་རེད། འདི་ཡིན་དུས་ད་དེ་འདྲ་ཡར་སྙན་སེང་ཞུས་ཚར་བ་བྱས། ཡར་ཕུལ་གྲུབ་པ་བྱས། དེ་ཡིན་པས་ན་ཨ་ནི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་གིས་ཏན་ཏན་དགོངས་པ་བཞེས་བྱས་བསྣམས་ཕེབས་ཀྱི་རེད་བསམ་གྱི་འདུག་རེ་བ་ཞུ་གི་ཡོད། གལ་ཆེ་ཤོས་དེ་ང་ཚོ་དོན་དག་གི་ཐོག་ལ་ང་ཚོ་འབབ་ཐུབ་དགོས་ཡ་དང་། ཚང་མས་གི་ཅིག་དངོས་གནས་ད་ལན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཡོད་རེད། དེ་ཚོའི་གི་ལམ་ལྷོང་ཡོང་ཡ་ཐོག་ལ་ཚང་མས་གི་དེའི་ཐོག་ལ་ཤུགས་སྣོན་བྱུང་དགོས་ཡ། ང་ཚོ་མི་མང་ཡིན་ན་འདྲ། ད་ཡའི་གོ་འགོ་ཁྲིད་རྣམ་པ་ཡིན་ན་འདྲ། གང་ལྟར་ཚང་མ་ཡིས་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཏེ་ཞུ། དེ་རང་མ་ཤེས་པ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་འགན་མ་འཁུར་རེད་བ། ག་རེ་ཟེར་ན་མང་ཚོགས་ལ་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བྱས་དེ་རེད་བ། ཁྲིམས་ཞིབ་པ་བསྐོ་ཡ་དེ་རེད་བ། དེ་བྱེད་དགོས་དུས་ཚང་མ་ཡ་ད་ཐེངས་མང་ཚོགས་ཀྱི་རེ་བ་ལྟར་དུ་ང་ཚོས་འགྲོ་མ་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་འགན་དུ་མ་འཁུར་བ་རེད་དྲན་གྱི་འདུག་བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡ་ང་ཚོ་དེ་དེ་རིང་ལས་རིམ་ལ་ག་གེ་མཐོང་མ་སོང་། ད་ཞུ་སླེབས་ཀྱི་ཡོད་མེད་ན་ཧ་གོ་མ་རེད་བ། ང་ད་ལྟ་ག་གེ་ལབ་ཐུབ་ཀྱི་མི་འདུག་འདི་སྒང་ལ་ཡ། འདི་ཁྲིམས་དང་སྒྲིག་གཞི་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ད་འདིའི་སྐོར་ལ་ཡ་ལན་ཡག་ཤོས་འདི་དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རྣམ་པ་གཉིས་རྒྱབ་ཐུབ་ཀྱི་རེད་མ་རེད། ཅིག་ང་ཚོ་འཛིན་སྐྱོང་རེད། འཛིན་སྐྱོང་གི་ལས་རིམ་ནང་ལོགས་ལ་ག་རེ་བཞག་དགོས་ཀྱི་ཡོད་མེད་འདི་ག་དེ་ཕར་ཞུས་ཚར་བ་རེད། དེ་ག་དེ་གྲོས་ཚོགས་ལས་རིམ་ནང་མར་སླེབས་ཡོང་གི་རེད་བ། ད་རིང་ཁྱོན་ཡོངས་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་རིང་ལས་བསྡོམས་སྐོར་ལ་རེད། དེ་ཡིན་དུས་ཚང་མ་འཛིན་སྐྱོང་ངོས་ནས་ལས་བསྡོམས་ལ་གྲ་སྒྲིག་ལན་རྒྱག་ཡག་གི་གྲ་སྒྲིག་ཚོ་ཆ་ཚང་ཅིག་བྱས་བསྡད་ཡོད། ཡ་དེ་དང་ཕྱོགས་མཚུངས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་དབུ་འབྱེད་ཀྱི་གསུང་བཤད་གནང་བའི་ནང་ལ་ཡ། སྤྱི་འཐུས་ཚང་མས་ནི་བོད་ཀྱི་རྩ་དོན་ཐོག་ལ་ཡ་འགན་ཡོད་པའི་ཐོག་ནས་བཀའ་མོལ་གནང་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་། བོད་ནང་ལ་ཡ་མུ་མཐུད་ནས་དྲག་པོའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སྐྱོན་བརྗོད་བྱས་གནང་སོང་། རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་དེ་ཟུར་གཅིག་ལ་བཞག་ནས། རྒྱལ་སྤྱིའི་ནང་ལོགས་ལ་ཅིག་འདྲ་མཉམ་དང་ཅིག་གཟེངས་སུ་ཐོན་པའི་གི་བསམ་བློ་གཏོང་བ་ཡིན་ན། ཕལ་ཆེར་ནོར་བ་རེད་ཟེར་ན་ངོས་འཛིན་ཞུ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནི་བོད་ནང་གི་བོད་མི་གི་གནས་སྟངས་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཅིག་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ནི་གལ་ཆེན་པོ་ཅིག་ལ་བརྩི་ཐུབ་དགོས་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་མཁན་རྣམ་པ་ཡིན་ན་ཡང་དུས་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ཅིག་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཐུགས་སྣང་གནང་ནས། བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་ཐུབ་ཡ་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་མདུན་ནས་སྙན་སྒྲོན་ཞུས་ཡོད།